མེ་ལ་ལ་དེ། མི་སྣ་གལ་ཆེན་ཞིག་བྲིས་སོང་། གལ་ཆེན་ག་ད་རེས་མངའ་སྡེ་ནས་གནམ་གཤིས་སྔོན་བརྡ། ཆར་ཤུགས་ཆེན་པོ་ཡོང་གི་རེད་ཟེར། མི་དང་བར་ཆད་ཚང་མ་ལོ། འདི་གྲྭ་ཚང་གི་ཐབ་ཚང་སླེབས་ར། རྒན་ལགས་ཁམས་པ་བ་ནས་ར། ཨ་ལས་ཁམས་པ་དེ། འདི་མིང་ལ་ག་རེ། ཨ་ལ་ལ་རེད་ས། ཆིབས་བསྒྱུར། ངས་ཁ་སང་སང་ཉིན་ཆིབས་བསྒྱུར་རེད་ཟེར་ནས་ཞུས་སོང་ཨ་ནི་ཚོ། ད་རྩ་བའི་ད་གསལ་བསྒྲགས་དང་གསར་འགྱུར་བརྒྱུད་ལམ་ཁག་ནས་ཚང་མ་མཁྱེན་ཚར་ཡོད་རེད། ཁོང་མཆོག་གི་ཆིབས་བསྒྱུར་ད་ལྟའི་ཆ་ལ་ཕར་འགྱངས་རེད་ཤག་ཨ་ནི་ད་སང་ཉིན་གནངས་ཉིན་ག་དུས་ཆིབས་བསྒྱུར་གཏང་གི་ཡོད་ན་ད་དེ་པ་བའི་གི་གསལ་བསྒྲགས་སླེབས་ཡོད་ར། ད་བྱང་རྩེ་གྲྭ་ཚང་ལ་འཕྲིན་བཅོལ་ཞིག་ཕུལ་བ་འགྲོ་ཡིན། ད་རེས་ཕྱི་དྲགས་སོང་། Good morning जी। पुराना आदमी मिल गया यहाँ पर एक। YouTube में डालना है। ཞོགས་ཀས་དེ་ལ་ཞོ་དང་འོ་མ་དེ་གས་ཏག་ཏག་དཔེ་ཡག་པོ་རག་རེད། ནམ་རྒྱུན་ཡིན་ན་ཞོ་ཕ་གི་ཆེན་པོ་དེ་ཉོ་གི་ཡོད་ཨ། དེང་སང་ཞོ་དེ་ཞིམ་པོ་འདུག་ང་རང་གཅིག་ཉོས་ཡིན། ཨ་ཅེ་པ་ཅོ། Good morning. ཨོ་མེ་ལ། མེ་ལ་མི་འདུག་སྒོ་རྒྱག་དེ་སྔ་དྲགས་ཡིན་ད་ཏིས་ང་ཚོ། མི་དང་བར་ཆད་ཚང་མ་ལོ། འདི་གྲྭ་ཚང་གི་ཐབ་ཚང་སླེབས་ར། རྒན་ལགས་ཁམས་པ་བ་ནས་ར། ཨ་ལས་ཁམས་པ་དེ། འདི་མིང་ལ་ག་རེ། ཨ་ལ་ལ་རེད་ས། འདི་བཟོ་སྟངས་འདི་རྡོ་ས་འགྲོ་འདུག་ད། དེ། ད་ཨ་ལོ་རྒྱ་ཤ་འདི་འོ་རེད་ཨ། ད་རྒན་ལགས་ངས་མེ་ལ་ནས་འདི་འདྲ་ཞིག་ཉོས་ནས་འཁྱེར་ཡོང་གོ་ལོ། འདི་འདྲ་ལེབ་ལེབ་ཅིག་ཉོས་ནས་འཁྱེར་ཡོང་གོ་ལོ། མེ་ལ་ནས་ལ་སེ། ད་རེས་མངའ་སྡེ་ནས་གནམ་གཤིས་སྔོན་བརྡ། ཆར་ཤུགས་ཆེན་པོ་ཡོང་གི་རེད་ཟེར་ནས་རེཌ་ཨ་ལརཊ་སྤྲད་སོང་ར། ད་ཆར་པ་གང་གམ་ཞིག་རྒྱག་ཡོད་ན་ལྟ་འོ་ར། མེག་ལོར་ཁྲོམ་གཞུང་ཟེར་ཡ་སྟོང་པ་སྟོང་རྐྱང་། ང་ཇ་ཞིག་བཙོང་ག་འགྲོ་གི་མེ་ལ་ད་ཏོག་ཏོག་ཞིག་སྙིང་རྗེ། ཨ་ནི་གི་དེ་རེད་དེ་ཅི། ནང་ལ་ནང་ལོ་ཡོད་མ་རེད་བ། ཨ་ནི་དེ་ཅིག་དོ། ཨོ་དེ་ཅི་ཅ་བྱས། དེ་དེ་གི་དེ་རེད། ཨོ་ཕྱིན་ཅི་བྱས། ཨོ་དེ་དེ་ཅི་དེ་ཕ་གི། ཨ་ནི་ཨ་ཚོ་སྐྱོ་དེ་ཚེ་ལས་ཅི་ཁོ་ནི་ཅ་བྱས་ཕ་སྐྱོ་བ་ར། རེད་ཨ་རེ་སྙིང་རྗེ། ནང་ལ་མི་འདུག་ཨོ་གང་ལ། ནང་ལ་མི་འདུག་ང་ཚེ་ག་འགྲོ་བའི་དོན་ལ། ད་ལོ་ཆར་པ་རྐྱེན་པས་ཀྱི་སྙིང་རྗེ་མེ་ལ་དེ་གའི་གྱོང་རག་ས་དང་ཡིན་ས་ན། དྲན་གྱི་མི་འདུག་ས་ཞེ་དྲག་ཁྱེད་རང་གི་མདང་དགོང་ད་མ་རེད། མེ་ལ་དངོས་གནས་ད་རིང་རེད་ཡིན་རྒྱུ། དེ་ནི་ཡ་ཡོད། མདང་དགོང་ང་མདང་དགོང་ཇུས་ཏ་ཞུ་ཡིན། ཇུས་ཏ་ཡག་པོ་ཞིག་རག་སོང་། མདང་དགོང་མ་རེད། དགུན་ཁ་གི་ལྷམ་གོག་ཡག་པོ་ཞིག་རག་སོང་། ཡ་ད་ཚེ་ཚེ་རེད། མེ་ལ་ལ་དེ་མི་སྣ་གལ་ཆེན་ཞིག་བརྗེད་སོང་། གལ་ཆེན་ག་གུ་ཤུ་ལ་བརྗེད་སོང་། I can take. I think I want you to be in the picture. Ah, okay, okay. Yeah. ཁོ་རང་སུ་ཚེ་ལ་ Vincent, Vincent Martin. Vincent. ICT Brussels. ICT Brussels. Oh. Yes, yes. Nice meeting you. Thank you. ལགས་སོ། མེ་ལ་ཕུལ་གྱི་ལ་ཡ། ལགས་སོ། ཨ་ལེ་ལགས་སོ། ཉ་ཤ་པའོ་ལ་སྒོར་མོ་200་རེད་ཤག दीदी, पाव लेने क्या था? एक पाव। अच्छा वाला डाल देना। अच्छा दीदी, अभी तो अच्छा ही माल मिलेगा। རེད། ཞོགས་ཀས་ཞོགས་ཀས་ཉོས་ན་ད་ལྟ་སྟོང་པ་སྟོང་རྐྱང་ཞིག་སྙིང་རྗེ། ཁྱེད་རང་ག་ཚོད་ཡིན་པས། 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 མ་རེད། ཁྱེད་རང་པའོ་གཅིག་ཉོས་པས། ཀི་ལོ་ཕྱེད་ཀ། आईफोन इसमें गिर जाएगा तो फिर। आईफोन फ्राई बोलो। आईफोन फ्राई बोलो। फिर आईफोन फ्राई करके। ག་རེ་ཉོས་ལེན་པས། མདང་དགོང་གཅིག་ཉོས་ཚར། ད་ལྟ་ད་རེས་ག་རེ་ཉོས་ལེན་པས། བ་ལ་ག་རེ་ཡོད། ངེད་རང་མི་གཅིག་གཅིག་ཅུ་ཁྱེད་ཚོ་ལ་ག་རེ་ཉོས་ཡིན་པས། ཧ་ཡིམ་ལགས་ཀྱིས་འདི་སྒོར་མོ་150། དེ་ལ་སྒོར་མོ་100། ཅོག་ད་འདི་གཉིས་ཝའི་པུར་གཉིས་ཀ་ཨ་ནི་དགྲ་འདུལ་བསྟན་ད། དགྲ་འདུལ་ཡིན་ར། དགྲ་འདུལ་གཉིས་ཀ་དེ་ལག་པ་གཉིས་ཀ་བསྟན་ད། དེ། གཉིས་བཅུ་དེ། ཨོ། རྒྱལ་སྒོ་དེ་བཟོས་ཚར་ད། ཙི་ཏིས་མི་ཤི་ད་ལྷག་མི་འདུག་ཡག་པོ་བཟོས་ད། མགྱོགས་པོ་བཟོས་ད། ཨ་ཧ་མེད། བོད་པ་ཡོད་རེད་ད། ཡི་གེ་དེ་དཔེ་སྙིང་རྗེ། བོད་ཡིག་སུ་དེ་དཔེ་སྙིང་རྗེ་བྲིས་ཤག་ད་ཅི་ད་ལྟ་ཨུ་ཚུགས་ཤེས་རོ། ཡིན་མེད། མཐོང་བདེ་པོ་འདུག་ཤག་ཨོ་དཔེ་ཡག་པོ་བཟོས་ད། དཔེ་ཡག་པོ་བཟོས། བོད་ཡིག་སུ་དེ་དཔེ་སྙིང་རྗེ་འདུག་ཨ་ན་དེ། མི་བརྟན་པོ་དེ་ཚོ་དེ་འདྲ་རེད་དེ། ཧང་གོང་ག་ལ་དེ་འགྱིག་ཤོག་གྱོན་རྒྱུ་རེད། འདི་ག་རེ་ཧང་གོང་ག་ལ་གྱོན་རེད། ཧང་གོང་ག་ལ་འགྱིག་ཤོག་གྱོན། གྱོན་འགྱིག་ཤོག་སུ་བཟོས་རྒྱུ་མ་ཉོས་རེད། སུ་བཟོས་ཡིན་པས་ག་རེ། ཉོས་རྒྱུ་རེད་སྐྲག་ཤོག་ཉོས་རྒྱུ་སྐྲག་ཤོག་ཉོས་ད་དེ་མི་བརྟན་པོ་དེ་གི། ཨོ་སོས་ལ་བུ་ཞིམ་པོ་འདུག་ད། སླེབས་དང་ཚོད་དོ་གོ་མོ། ཆེ་པ་བེད་དོ་གོ་མོ། ཧ་མ་སེ་ཨ་ནི། ཆེ་པ་དེ་དེ་ས་དེ་ལ་ཕི་འོར་ད། ཨ་ས་གི་ཁབ་ཐུག་ག་ར་ཆེ་པ། ཨོ་སེ་ཤ། སོས་ལ་བིང་ལ་ར་སོས་ལ་བིང་ལ་ཨ་ནི་གྲང་འདུག་གྲང་འདུག་ཞིམ་པོ་སྟོན་ཤོག་ད་ཆོ་ག་ཕེ་ཤོ་དེ་མེ་ལ་གི་དེ་ཚོང་ཁང་དེ་རག་འདུག་ད། རྣམ་པ་ཚོ་ཆོ་ག་ཕེ་ན། དེ་ཚ་བོ་ཚ་བོ་ཟེའུ་དེ་དཔེ་ཕི་རེཤ་ཕི་རེཤ་རེད་ཤག་ད། ཁོ་ཚོ་གྲང་འདུག་གཏོང་སོང་། ཨ་ཏི་ང་གཉིས་དེ་སོས་ལ་མི། ཨ་ཏི་ཡིན་ད། སོས་ལ་སོས་ལ་ཕིང་། ཨ་ཞིམ་དྲགས། ཡ་ཡུ་ཞིམ། མཆོག་འཛིན་བྱས་ནོར་གཡང་བྱས་ཁྱེད་མིང་ཧ་རེ། ཀུན་གསལ། ཀུན་གསལ་ཚང་མ་གཅིག་པ་ཉིད་ཤག་གཉིས་ཞུ་ཟ། འདི་གཉིས་གཅིག་པ་དང་པོ་ཡོད། དང་པོ་མོ་ཡོད་མ་རེད། ད་རེས་ཀྱི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། བཱའི་བཱའི། མཇལ་ཡོང་།